རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་སྨན་པ་ཚེ་རིང་མཚམས་གཅོད་ལགས་ཡིན། ཁོང་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་། དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལྷན་ཁང་གི་ཝུ་ཧན་ནད་དུག་ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་ཡིན་པ་དང་། ཁོང་ནི་ཝཱ་ཎ་མཐོ་སློབ་སུ་གསོ་བ་རིག་པའི་གཞུང་ལ་སློབ་གཉེར་གནང་ཡོད་པ་རེད། དེ་རིང་ང་ཚོས་སྨན་པ་ཚེ་རིང་མཚམས་གཅོད་ལགས་སུ་གནས་འདྲི་ཁག་ཞུ་གི་ཡིན། ཚེ་རིང་མཚམས་གཅོད་ལགས། ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་དབང་ཕྱུག་ལགས། ད་ད་ལྟའི་ཆ་ལ་ཡ་འཛམ་གླིང་ས་ཆ་ག་ས་ག་ལ་ཡ་ཏོག་དབྱིབས་ཀྱི་གཉན་འཕྲང་ཅན་གྱི་དུས་ཚོད་ཤར་བྱས་བསྡད་ཡོད་རེད། ད་བོད་སྨན་གྱི་ཐོག་ནས་གཟིགས་པ་འདྲ་བྱས་ན། ཏོག་དབྱིབས་ཀྱི་ན་ཚ་དེ་སྤྱིར་བཏང་ན་ཚ་གཞན་པ་དང་མ་འདྲ་ཡས་ཀྱི་ཅིག་གི་ཁྱད་ཆོས་རེ་ག་རེ་གཟིགས་ཀྱི་ཡོད་ཡིན་ན། བོད་པའི་གི་ད་ལྟ་ང་རང་ཚོ་གསོ་བ་རིག་པའི་གཞུང་ལ་ཆ་བཞག་པ་ཡིན་ན། རྩ་བའི་ད་ལྟ་གསོ་བ་རིག་པའི་གཞུང་ལ་ཅིག་གཉན་རིམས་ཟེར་ནས། ད་ལྟ་གཉན་དང་རིམས་ཟེར་ནས་ན་ཚ་འདུག་སྤྱི་བཏང་འདྲ་པོ་ཅིག་འདུག་བཤད་བཞག་ཡོད་རེད། དེའི་ནང་ལ་ཡིན་པ་ཡིན་ནའི་གི་གཉན་དང་རིམས་དང་དེ་ཚོ་ཅིག་དཔལ་ལྡན་རྒྱུད་བཞི། གསོ་བ་རིག་པའི་གཞུང་གཙོ་བོ་འདི་ད་རྒྱུད་བཞི་འདྲ་པོ་ཆགས་ཀྱི་ཡོད་རེད། རྒྱུད་བཞི་དེ་ཚོའི་ནང་ལ་ཡིན་པ་ཡིན་ནའི་གི་གཅིག་གི་གཉན་རིམས་ཀྱི་སྤྱི་བཏང་གི་ཆ་ནས་ད་ད་ལྟ་གཉན་རིམས་དེ་རྒྱུ་རྐྱེན་འདྲ་པོ་ཅིག་མང་པོ་ཅིག་གསུངས་ཡོད་རེད། དེ་ནང་ལས་ད་གཙོ་བོ་འདྲ་པོ་ཅིག་ག་རེ་རེད་འདུག་ཞུས་པ་ཡིན་ན། ད་ད་ལྟ་འདི་རེད་ཤག་ལྔ་བརྒྱ་དུས་ཀྱི་ཐ་མ་ལ་ཟེར་ནས། ད་ད་ལྟ་རྩ་བའི་ད་ལྟ་དུས་ཀྱི་ཐ་མ་འདྲ་པོ་ཅིག་ད་སངས་རྒྱས་ཀྱི་ད་ལྟ་དེ་བསྟན་པ་དར་ནས་ཟེར་ནས། ད་ད་ལྟ་ད་སྐད་ག་ལ་བར་ད་ཅིག་དུས་ཚོད་དེ་མ་སོང་ནས་ཀྱི་ད་དུས་ཀྱི་ཐ་མ་སླེབས་བསྡད་དུས་ག་ནས། མི་རྣམས་འདོད་པའི་དབང་གིས་ལོག་པར་སྤྱོད་ཟེར་དུས། ད་མི་དེ་ཚོ་སོ་སོ་འདོད་པ་ཆེ་དྲགས་ནས། ད་ད་ལྟ་ཅིག་ཡོད་པ་ཡིན་ནའི་ད་དུང་དགོས་ཡ་དང་། འདི་ནང་བཞིན་ད་ཁོར་ཡུག་ལ་གནོད་སྐྱོན་བཏང་ཡ་རེད། ད་ང་ཚོ་ཟ་ཡ་འཐུང་ཡ་དེ་ཚོ་ཡིན་པ་ཡིན་ནའི་གི་ཅིག་ཤ་འདྲ་མ་འདྲ་རིགས་མང་པོ་ཟ་ཡ་རེད། དེ་འདྲའི་གི་བརྟེན་ནས་ད་འདོད་པ་ལོག་པར་སྤྱོད་ནས་ནི་ད་མི་ན་ཚ་མང་པོ་ཅིག་ཡོང་གི་ཡོད་རེད། དེའི་ནང་ལོགས་ནས་ད་དེང་སང་གི་དུས་ཚོད་དེ་ཚོ་ལ་ད་མི་མང་པོ་ཅིག་ཁ་ལོ་ར་ཅིག་ཕར་ཚུར་ད་ག་ལོ་དོན་དག་ཆུང་ཆུང་ཅིག་ལ་བརྟེན་ནས་གི་ད་ག་རེ་མནའ་ཟ་ཡ་དེ་འདྲའི་ད་འཐབ་རྩོད་བྱེད་ཡ་དེ་འདྲའི་ད་དམག་འཁྲུག་ད་ག་ད་དེ་འདྲའི་གི་ད་ཅིག་རྒྱུ་རྐྱེན་ད་མང་པོ་ཅིག་འཛོམས་བྱས་ནི་ད་ལྟ་ང་རང་ཚོ་གི་འཛམ་གླིང་འདིའི་ནང་ལོགས་ལ་ཡ་ཨ་ནི་ནད་དུག་ཟེར་ནས་མ་མོ་མཁའ་འགྲོ་འཁྲུགས་ནས། ད་ལྟ་ནད་ཀྱི་དུག་རླངས་འདི་ཡ་ཨ་ནི་མཁའ་རླུང་ནང་ལ་ཕྱིན། མཁའ་རླུང་ནང་ལ་ཕྱིན་པའི་བརྒྱུད་རིམ་ལ་ཨ་ནི་ད་ལྟ་གི་གཉན་དང་སྲིན་དང་དེ་འདྲའི་གི་ད་རིམས་ནད་མང་པོ་ཅིག་འདུག་དར་གི་རེད་ཟེར་ནས། རྒྱུ་རྐྱེན་དང་མ་སོང་ནས་ད་ལྟའི་གསོ་བ་རིག་པ་གཞུང་ལ་འདུག་ཟེར་ནས་གསུངས་བཞག་ཡོད་རེད། དེ་ཡིན་དུས་ཀ་ནས་ད་ལྟའི་གི་ད་ད་ལྟ་ཅིག་གི་ཏོག་དབྱིབས་གཉན་རིམས་19་དེ་ནད་འབུ་དེ་ལ་ད་སརས་ག་རེ་ཀོབ་2་ལ་ནི་འོ་འདུག་ཟེར་ལབ་ཀྱི་འདུག་དེ་ཡིན་དུས་ཀ་ནས་ད་གཉན་སྲིན་འདྲ་པོ་ཆ་བཞག་པ་ཡིན་ན། ང་ཚོའི་གི་གསོ་བ་རིག་པའི་གཞུང་ནས་ད་གཉན་ཁ་འདི་བྱེད་མཁན་གྱི་སྲིན་ཅིག་ཡོད་རེད་བ། དེ་ཅིག་རྩ་མེད་སྲིན་འདི་ད་གསར་པ་འདྲ་པོ་ཞིག་ཡིན་དུས་ཀ་ནས་འདི་རྩ་མེད་བཟོ་ཡ་ལ་ད་དམིགས་བསལ་གྱི་ད་ད་ལྟ་ང་ཚོའི་གི་སྲིན་གསར་པ་ཡིན་དུས་ཀ་ནས་ང་ཚོའི་གི་ད་ནད་ཀྱི་ངོ་བོ་རེད། ནད་རྟགས་རེད། དེ་ཚོ་ཆ་ཚང་ནས་ཞིབ་འཇུག་བྱས་པའི་ཐོག་ནས་དེ་གནང་དགོས་ཀྱི་ཡོད་རེད། དེ་ནས་ཀྱི་ནད་གཞི་འདིའི་གི་ངོ་བོ་ལ་བལྟས་པའི་ནད་རྟགས་དེ་ཚོ་ལ་ད་མང་པོ་ཅིག་གིས་ད་ད་ལྟ་དེ་གློ་རྒྱབ་ཡ་རེད། ཚ་བ་འབར་ཡ་རེད། དེ་ནང་བཞིན་གྱི་ད་གཟུགས་པོ་ཐང་ཆད་ཡ། ཤ་གྲིམ་དེ་ཚོ་ན་ཡ་རེད། དེ་འདྲའི་གི་ད་ནད་རྟགས་མང་པོ་ཞིག་ཐོན་དུས་ཀ་ནས་དེ་ཚོ་ཚང་མ་ད་ལྟ་གསོ་བ་རིག་པའི་གཞུང་ནས་འདྲ་པོ་ཆ་བཞག་པ་ཡིན་ན། ད་ལྟ་གཉན་རིམས་18་ཟེར་ནས་ཡོད་རེད། དེ་ཚོའི་ནང་ལོགས་ནས་གཉན་རིམས་གཅིག་ལ་འདུག་སེ་ངོས་འཛིན་གནང་བསྡད་པ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་མང་ཚོགས་ནང་ལོགས་ལ་ཡ་བསམ་འཆར་འདྲ་མ་འདྲ་མང་པོ་ཅིག་ཡོང་གི་ཡོད་རེད། ཅིག་གི་ད་ཁ་ཤས་ཀྱིས་ཟེར་ཡ་ལ་ཡ་ཅིག་གི་གཞུང་གི་ངོས་ནས་ཅིག་ན་ཚ་དེ་སྟངས་འཛིན་དེ་གནང་རྒྱུ་མི་འདུག་ཅིག་གི་ན་ཚ་དེ་ལ་ཡ་ཅིག་གདོང་ལེན་བྱས་དང་སྔོན་འགོག་བྱས་དེ་མི་སྒེར་སོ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 ་གནང་དགོས་ཀྱི་རེད། ལག་པ་འཁྲུད་གནང་ཡ་རེད། ད་ག་ནང་བཞིན་པ་ད་ཅིག་མང་ཚོགས་དཀྱིལ་ལ་ཡ་མ་འགྲོ་ཡ། གལ་སྲིད་གང་ནས་མ་དམ་དྲག་ཞེ་པོ་གནང་པ་རུ་ཅིག་ཡིན་ན། ད་མང་ཚོགས་ནང་ལོགས་ལ་ཡ་སྦུག་སུ་དོག་པོ་ཆགས་ནས། ཨ་ནི་ང་ཚོའི་གཟུགས་པོའི་ནད་རིགས་ལ་ཡ་གདོང་ལེན་གནང་ཡ་དེ་ལ་ཡ་ཅིག་སྐྱོན་འགྲོ་གི་རེད་ཟེར་འདི་འདྲས་གསུང་གི་ཡོད་རེད། ད་འདིའི་ཐད་ལ་ཡ་ཁྱེད་རང་གི་དགོངས་ཚུལ་འདྲ་ག་རེ་ཡོད་ཡིན་ན། ད་དེའི་བསམ་ཚུལ་འདྲ་བོ་དེ་རྩ་བའི་ད་ད་ལྟ་དེ་འདྲས་རེད་དོ། ནད་ཡམས་ཁྱབ་གདལ་ཤུགས་ཆེན་པོ་ཕྱིན་དུས་ཀ་ནས། རྩ་བའི་ད་ལྟ་དེ་ནད་གཞི་གསར་པ་ཡིན་དུས་ཀ་ནས་ཁྱབ་གདལ་འགྲོ་དུས་ཀ་ནས་ད་ཊེན་སི་མི་ཤན་ཟེར་ནས་བརྒྱུད་ལམ་དེ་ག་འདྲས་འགྲོ་གི་མེད་དེ་ཧ་གོ་ཡ་གལ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་ན་ཚའི་བརྒྱུད་ལམ་འདྲ་བོ་ཆ་བཞག་པ་ཡིན་ན། བརྒྱུད་ལམ་དེ་ད་རིང་གི་ད་ལྟ་ན་ཚ་ཏོག་དབྱིབས་གཉན་རིམས་19་འདྲ་བོ་ཡིན་པ་ཡིན་ན། ཨ་ནི་ཁ་ནས་ད་ལྟ་གློ་བརྒྱབ་པ་རེད། དེ་ནང་བཞིན་གྱི་ཧབ་དྲི་བརྒྱབ་པ་རེད། དེ་ནང་བཞིན་གྱི་ད་སྐད་ཆ་བཤད་པ། དེ་ཚོའི་གི་བརྒྱུད་ལམ་ནས་ད་ལྟའི་གི་ད་ཌོབ་ལེཊ་སི་ལབ་ནས་ད་ལྟ་མཆིལ་མའི་གི་རྡུལ་ཕྲན་དེ་ཚོ་བརྒྱུད་ནས་ནི་གཉན་སྲིན་ནད་འབུ་དེ་ཕར་ཚུར་དར་ཁྱབ་ཆེན་པོ་འགྲོ་གི་ཡོད་ར། དེ་འདྲའི་ལ་ནི་ཉམས་ཞིབ་བྱས་པའི་ཐོག་ནས། ཅིག་གི་ད་ད་ལྟ་དེ་ཚོའི་གི་ཐོག་ནས་གཞི་བཞག་པའི་ཐོག་ནས་ད་ལྟ་དེ་ཅིག་སྔོན་འགོག་བྱེད་ཡ་ཐབས་ལམ་དེ་ཚོ་བསྟེན་གྱི་ཡོད་ར། དེ་ཡིན་དུས་ཀ་ནས་ད་གཞུང་གི་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་ཉམས་ཞིབ་མང་པོ་བྱས་ནས། ཐོག་མར་ད་ད་ལྟ་རྒྱ་ནག་རེད། ད་ལྟ་དེ་ཀོ་རི་ཡ་རེད། དེ་བར་ལ་ཡ་ན་ཚ་དེ་དར་དུས་ཀ་ནས་ཅིག་གི་མི་མང་ངོས་ནས་ཀྱི་ཅིག་ཁ་རས་གོན་ཡ་དང་དེ་ཚོ་ཅིག་ད་ལྟ་དེ་བྱང་ཤར་ད་ལྟ་ཨེ་ཤི་ཡ་ངོས་ལ་ཡིན་པ་ཡིན་ན། ཤར་ཨེ་ཤི་ཡ་དེ་ཚོ་ངོས་ལ་ཡིན་པ་ཡིན་ན། ཨ་ནི་ཅིག་ཁ་རས་གོན་ཡ་དང་དེ་ཚོའི་གི་ད་ལམ་ལུགས་སྲོལ་འདྲ་བོ་ཞིག་ནམ་རྒྱུན་ནས་ཡོད་པ་འདྲ་བོ་རེད་དོ། དེ་ཡིན་དུས་ཀ་ནས་དེ་ཚོའི་གི་རྒྱ་ནག་དང་ཀོ་རི་ཡ་དང་དེ་བར་ལ་དར་དུས་ཀ་ནས་ཁ་རས་དེ་ཚོ་ཤུགས་ཆེན་པོ་གོན་པ་ལ་བརྟེན་ནས་ནད་ཡམས་དེ་ཁྱབ་གདལ་ག་ལེ་ཅིག་རིམ་པ་བྱས་ཉུང་འགྲོ་གི་ཡོད་པ་རེད། དེ་ནང་བཞིན་གྱི་ཁ་རས་དེ་གོན་པ་ཡིན་པ་ཡིན་ན། ཨ་ནི་དེའི་གི་ཨ་ནི་ནད་ཡམས་ཁྱབ་གདལ་འགྲོ་ཡ་ལ་ཅིག་བཀག་འགོག་བྱེད་ཀྱི་ཡོད་པ་དང་། དེ་འདྲའི་གི་ད་བརྒྱུད་ལམ་དང་ཉམས་ཞིབ་ད་ཅིག་ད་ཉམས་ཞིབ་ཚད་ལྡན་རང་ད་བྱས་ཡོད་མ་རེད། དེ་ནས་གི་ཅིག་གི་སི་ཊ་ཌི་དེ་འདྲའི་གནང་བའི་ཐོག་ནས་ཨ་ནི་ཅིག་ཁ་རས་དེ་གི་ ཅིག་ནད་ཡམས་ཁྱབ་གདལ་ལ་བཀག་འགོག་བྱེད་ཀྱི་འདུག་ཟེར་ནས་དེ་འདྲའི་གི་ད་ཐོག་ནས་ད་གཞུང་གི་ངོས་ནས་ད་ལམ་སྟོན་དེ་འདྲས་བྱེད་ཀྱི་ཡོད་རེད། ད་ཡིན་ནའི་མི་མང་ངོས་ནས་ངའི་བསམ་པ་ལ་ད་དེ་ཚོ་ཅིག་ལམ་སྟོན་དེ་ཚོ་ད་རང་ཉིད་གཅིག་པོ་མ་རེད། ཅིག་གཞུང་གི་ལམ་སྟོན་གནང་བ་དེ་ཚོ་རེད། དེ་ཚོ་ཆ་ཚང་ཅིག་འཁྱེར་དགོས་ཀྱི་རེད་བསམ་གྱི་འདུག་རང་ཉིད་གཅིག་པོ་མེད་པ་སྤྱི་ཚོགས་དང་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་དེ་ཚོ་ཁ་རས་གྱོན་ཡ་རེད། རྩ་བའི་ད་ལྟ་ནད་ཡམས་འདི་ཁྱབ་གདལ་འགྲོ་ཡ་ལ་ཁ་རས་གཅིག་པོ་གིས་ད་བཀག་ཐུབ་ཡ་མི་འདུག་དེ་ཡིན་དུས་ག་ནས་མི་དང་མིའི་བར་ལ་རྒྱང་ཐག་བཞག་ཡ་རེད། དེ་ནང་བཞིན་གྱི་ད་ཅིག་གི་ལག་པ་གཙང་མ་འཁྲུ་ཡ་དང་དེ་ཚོའི་གི་ད་གཙང་སྦྲ་འཕྲོད་བསྟེན་བྱེད་ཡ་དང་དེ་ཚོ་ཆ་ཚང་འཛོམས་པའི་ཐོག་ནས་ནད་ཡམས་འདི་ཁྱབ་གདལ་བཀག་འགོག་བྱེད་ཐུབ་དུས་ག་ནས་ཁ་རས་གཅིག་པོ་གིས་ད་དེ་ཡོང་ཡ་ཡོད་མ་རེད། ད་ཅིག་མི་བུ་སུ་དོག་པོ་ཆགས་ལབ་ཡ་དེ་རྩ་བའི་ད་ངེད་ཀྱི་བསམ་པ་ལ་ཅིག་མི་ཡི་ཅིག་རང་དབང་ཆེ་དྲགས་རེད་བསམ་གྱི་འདུག་ར། དེ་ཡིན་དུས་ག་ནས་རང་དབང་ཆེ་དྲགས་ཡིན་དུས་ག་ནས་ཅིག་རང་དབང་ཆེ་དྲགས་པ་ཡིན་ན་ཨ་ནི་ཡང་ཅིག་གཞུང་རེད། སྒྲིག་འཛུགས་རེད། དེ་ནས་མ་ཅིག་ག་རེ་ལམ་སྟོན་དང་དེ་ཚོ་གནང་སྐྱོར་ལ་ཅིག་བརྩི་སྲུང་བྱེད་ཡ་ལ་བུ་སུ་དོག་པོ་ཡོང་གི་ར། དེ་མིན་ཅིག་བསམ་བློ་རྒྱ་ཆེ་ས་ནས་བཏང་པ་ཡིན་པ་ཡིན་ན། ད་འདི་སོ་སོ་ད་སོ་སོ་རེད། འདི་ཅིག་སྤྱི་ཚོགས་རེད། འདི་ན་མི་རིགས་རེད། དེ་གའི་ཆ་ཚང་ལ་འགན་བཞེས་པའི་ཐོག་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་རེད། ཚང་མས་ཀྱི་ད་ལམ་སྟོན་འདི་འདྲ་གནང་དུས་ག་ནས་ད་འདི་འདྲས་ཅིག་ང་ཚོ་མི་སྒེར་རེ་གཉིས་ནས་འདུག་བྱས་ནས་སོ་སོའི་གི་ཁྲིམས་དང་སྒྲིག་གཞི་སྲུང་ཡ་དེ་ཚོ་ཅིག་གི་འགན་ཡིན་པ་དང་ཅིག་འོ་དེ་འདྲས་ཅིག་བསམ་བློ་ཅིག་བཞེས་དགོས་བཏང་དགོས་ཀྱི་རེད་བསམ་གྱི་འདུག་ད་ཏོག་དབྱིབས་ཀྱི་ནད་ཀྱི་དེ་ཐད་ལ་ཡང་སྔོན་འགོག་གི་སྨན་ཁབ་དེ་འདྲ་ད་དེ་མགྱོགས་ལོས་རུ་འབྱུང་གི་ཡོད་ཡིན་ན། ལའང་ད་ནད་ཡམས་ཁྱབ་གདལ་གྱི་ད་ལྟའི་ཆ་ལ་ད་ཨ་རི་རེད། བྷ་ར་ཟིལ་རེད། ད་རྒྱ་གར་འདྲ་བོ་ཡིན་ན་ད་ལྟའི་གི་ད་ཛ་དྲག་ཉེན་ཁ་ག་ལབ་དགོས་རེད། ཅིག་ནད་གཞི་མང་ཤོས་གསུམ་པ་འདྲ་བོ་དེ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་ཅིག་གི་ད་ལྟའི་གི་ད་ཞིབ་འཇུག་བྱས་པ་རེད། དེ་ནང་བཞིན་གྱི་ཅིག་ཚོད་དཔག་ཅིག་བྱེད་སྟངས་ལ་བལྟས་པ་ཡིན་ན། ད་དུང་ཡིན་ནའི་ཕལ་ཆེར་ད་ཟླ་བ་7་8་2021གི་དབྱར་ཁ་ཁ་ཤས་ཀྱི་ས་ལ་ད་དགུན་ཁ་བར་དུ་འདུག་སེ་གནས་ཀྱི་རེད་ཟེར་ནས་འོ་དེ་འདྲའི་གི་འདུག་དེ་ཡིན་དུས་ག་ནས་ཚོད་དཔག་བྱས་པ་ཡིན་ན་ད་ལྟའི་ཆ་ལ་ད་ཅིག་ནད་འགོག་གི་སྨན་ཁབ་ཟེར་བ་ད་ལྟ་ཝེག་སིན་དེ་མ་ཐོན་པ་ཡིན་པ་ཡིན་ན། ཝེག་སིན་དེ་མ་ཐོན་པ་ཡིན་པ་ཡིན་ན་ནད་ཡམས་ཁྱབ་གདལ་དེ་ད་ཅིག་སྔོན་འགོག་གི་ཐབས་ལམ་དེ་ཚོ་མ་བསྟེན་པ་ཡིན་ན། གཅིག་གི་ཁྱབ་གདལ་མྱུར་པོ་འདྲ་བོ་ཅིག་བྱས། ཨ་ནི་དེའི་ནང་ལ་ད་ལྟའི་ཆ་ལ་རྒྱ་གར་ནང་ལ་ཡིན་པ་ཡིན་ན་ཉི་མ་གཅིག་ལ་མི་70,000ཡར་རྒྱས་འགྲོ་གི་འདུག་འདི་ནད་ཡམས་ཁྱབ་གདལ་གྱི་གྲངས་འབོར་དེ། དེ་བྱེད་དུས་ག་ནས་ཨ་ནི་གཅིག་རྗེས་མ་སྤྱི་ཟླ་3པ་2021སྤྱི་ཟླ་3པ་ནང་ལ་ཚོད་དཔག་བྱས་པ་ཡིན་ན་མི་ས་ཡ་6འདྲ་བོ་ཞིག་ཚོད་དཔག་བྱེད་ཀྱི་འདུག་དེ་ནང་བཞིན་གྱི་ད་ཨ་རིའི་གི་ད་ལྟ་MIT Massachusetts Institute of Technology དེ་ཚོའི་གི་ཚོད་དཔག་བྱས་པ་ཡིན་ན། རྗེས་མ་2021ནང་ལོགས་ལ་ཉི་མ་གཅིག་ལ་ད་རྒྱ་གར་ནང་ལོགས་ལ་མི་200,000ལྷག་ཅིག་དེ་འདྲའི་གི་ད་ནད་གཞི་དེ་ཕོག་ཡག་གི་གལ་སྲིད་ད་ནད་འགོག་སྨན་ཁབ་དེ་ཚོ་མ་ཐོན་པ་ཡིན་ན་དེ་འདྲའི་གི་ཁྱབ་གདལ་མྱུར་པོ་དང་ཛ་དྲག་པོ་ཆགས་ཡིན་པ་ཅིག་ཚོད་དཔག་བྱེད་ཀྱི་འདུག་དེ་ཡིན་དུས་ག་ནས་ང་ཚོས་ད་ལྟ་ཅིག་དེ་དུས་བར་དུ་ག་རེ་ནད་ཡམས་དེ་འདི་ག་བར་དུ་གནས་ཀྱི་རེད་ལབ་ཡ་དེ་འདྲའི་ད་དུས་བཀག་འདྲ་བོ་ཞིག་ད་གལ་ཆེ་ཐུབ་ཡ་མི་འདུག་ད་ཡིན་ནའི་ད་ལྟའི་གི་ནད་ཡམས་ཀྱི་ཁྱབ་གདལ་གྱི་བརྒྱུད་རིམ་དང་དེ་ཚོ་ནང་ནས་ཚོད་དཔག་བྱེད་པ་བཞིན་པ་ཡིན་ན་ད་ལྟའི་གི་ཕལ་ཆེར་ད་ཟླ་བ་7་8ཙམ་ད་ཉུང་མཐའ་ལ་ལྷག་གི་ཡོད་པ་འདྲ་བོ་ཅིག་ལའང་ཚོད་དཔག་བྱེད་ཐུབ་འདུག་ན་ཚ་དེ་གི་དྲག་སྐྱེད་དེ་སྤྱིར་བཏང་ཧ་ལས་པའི་གི་ཡག་པོ་རེད་འདུག་བ་ལ། དཔེར་ན་མི་100ལ་ནད་དེ་ཕོག་པ་ཡིན་ན་དེའི་ནང་ལོགས་ནས་དྲག་མཁན་98%་99དེ་འདྲ་ཡར་དྲག་གི་ཡོད་རེད། ད་1%་2ཅིག་དེ་འདྲ་ལ་ཡ་ཨ་ནི་དཔེ་ཁོ་ཞེ་པོ་ཅིག་གི་ང་རང་ཚོས་ཨ་ནི་ཐུགས་གཟབ་གནང་དགོས་ཡ་དང་དེ་འདྲ་གལ་ཡོད་རེད་བས། ལགས་རེད། དེ་གཅིག་དེ་རེད་ཤག་དྲག་སྐྱེད་ད་རྒྱ་གར་ནང་ལོགས་ཡིན་པ་ཡིན་ནའི་དྲག་སྐྱེད་ཀྱི་ད་ལྟ་རི་ཀ་ཝ་རི་རེཊ་དེ་ཚད་མཐོ་པོ་འདྲ་བོ་ཞིག་རེད་འདུག་དེ་ཡིན་དུས་ག་ནས་ཚད་མཐོ་པོ་རེད་ཤག་ད་ཡིན་ནའི་གི་རྒྱལ་ཁབ་ཀྱི་ད་ཅིག་སྔོན་འགོག་གི་སྨན་ཁབ་མེད་དུས་ག་ནས་ཁྱབ་གདལ་དེ་ཊ་རན་སི་ཁ་རེ་ཕ་རེ་ཁྱབ་གདལ་དེ་བཀག་འགོག་བྱེད་ཡ་དེ་གཙོ་བོ་གཅིག་དེ་བྱེད་ཀྱི་འདུག་གཉིས་པ་ནས་ད་ལྟའི་ཆ་ལ་ད་རྒྱལ་ཁབ་ཀྱི་ངོས་ནས་གཅིག་གི་ད་ལྟ་སྲིད་བློན་མོ་དི་གི་ཆ་བཞག་པ་ཡིན་ན་ང་ཚོའི་གི་ད་མི་ནད་ཡམས་འདི་ལས་ཀྱི་ད་ཅིག་གི་ནད་གཞི་འདི་ཕོག་ནས་ཨ་ནི་ད་ལྟ་མི་འདས་གྲོངས་སོང་ཡ་གི་གྲངས་ཀ་ཅིག་ཡོད་རེད་བ། ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཨ་ནི་མི་འབོར་ལ་གཞིགས་པའི་གི་1.80ནང་འདྲ་བོ་ཞིག་རེད་འདུག་བ། དེ་ཡིན་དུས་ག་ནས་རྒྱ་གར་གི་ད་ཅིག་འཛིན་ཡ་ལ་འདི་ཅིག་རེད་ཤག་ད་ལྟ་ཅིག་མོར་ཊ་ལི་ཊི་རེཊ་ཟེར་ནས་མི་འདས་གྲོངས་སོང་ཡ་གྲངས་ཀ་དེ་ང་ཚོའི་གི་གཅིག་ལས་མར་དམའ་བ་བཟོ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་ནས་དེ་འདྲའི་གི་ད་ཐབས་ལམ་འདྲ་བོ་ཞིག་སྤེལ་བྱས་ག་ད་ཛ་དྲག་ག་ཚོད་མྱུར་སྐྱོབ་ག་ཚོད་བྱུང་པ་ཡིན་པ་ཡིན་ནའི་གི་དེ་ཚོ་ལ་ཡ་མཐུན་རྐྱེན་སྨན་ཁང་ནང་ཁུལ་མཐུན་རྐྱེན་དང་དེ་ཚོ་སྦྱར་བའི་ཐོག་ནས་གི་ཨ་ནི་མི་ད་ཅིག་དྲག་སྐྱེད་ད་མང་པོ་འགྲོ་གི་ཡོད་རེད་དེ་ཡིན་ནའི་གི་འདས་གྲོངས་ཕྱིན་ཡས་ཀྱི་གྲངས་ཀ་དེ་གྲངས་ཚད་དེ་ཨ་ནི་ཡར་མཐོ་རུ་མ་ཕྱིན་པ་བྱས་གཅིག་གི་འོག་ལ་འདུག་སླེབས་ཐུབ་ཡས་ཀྱི་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་འདུག་དེ་ཡིན་དུས་ག་ནས་དྲག་སྐྱེད་ཀྱི་བརྒྱ་ཆ་དེ་ཡིན་པ་ཡིན་ན་ད་བརྒྱ་ཆ་མཐོ་པོ་རེད་དེ་ཡིན་ནའི་གི་ད་ཅིག་ང་ཚོའི་གི་ང་རང་ཚོ་ད་བོད་པ་འདྲ་བོ་ཆ་བཞག་པ་ཡིན་ན་བོད་པའི་གི་མི་འབོར་རེད། དེ་ནང་བཞིན་གི་ད་ཅིག་ང་རང་ཚོ་གི་ཅིག་རྒྱལ་ཁབ་ཀྱི་གནས་སྟངས་རེད། དེ་ཡིན་དུས་ག་ནས་ད་མི་གཅིག་འདས་གྲོངས་ཕྱིན་པ་ཡིན་ནའི་དེ་ཅིག་ཁ་ལོ་རེ་ཚེ་སྲོག་དེ་ཕངས་པོ་འདྲ་བོ་ཆགས་བསྡད་ཡོད་ར། དེ་ཡིན་དུས་ག་ནས་ཅིག་དྲག་སྐྱེད་ཡག་པོ་ཡོད་རེད། དེ་ཡིན་ནའི་གི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་དེང་སང་གཅིག་གི་ད་བླ་གཉན་གྱི་ན་ཚ་ལབ་ཀྱི་རེད་བ། ཁྲག་ཤེད་རེད། གཅིན་སྙི་རེད། དེ་ནང་བཞིན་གྱི་ད་ད་ལྟ་འབྲས་ནད་ལ་སོགས་པ་ན་ཚ་དེ་འདྲའི་མང་པོ་ཡོད་དུས་ག་ནས་དེ་འདྲའི་གི་ད་ཅིག་འཕྲོད་བསྟེན་གྱི་རེད། མིའི་གི་ད་ནད་གཞིའི་གི་གནས་བབ་ལ་ལྟ་བའི་གི་དེ་ཚོ་ལ་ནི་ཅིག་ཕོག་ཐུག་ག་ད་ནད་གཞི་དེ་འགོས་པ་ཡིན་ན་ཨ་ནི་ཡང་ཅིག་ཛ་དྲག་རུ་ ཕྱིན་ཡ་དང་ཨ་ནི་སྲོག་ལ་ཉེན་ཁ་ཡོད་པ་དེ་འདྲའི་གི་ཅིག་གནས་སྟངས་དེ་ལ་ལྟ་ནས་ད་ད་ལྟ་ང་ཚོ་ཅིག་ཚང་མས་གི་ཅིག་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག། ད་ཚེ་རིང་མཚམས་གཅོད་ལགས་ཁྱེད་རང་གི་མི་ཚེའི་གི་ལོ་རྒྱུས་བིག་གསུངས་གནང་དང་། ད་ད་བར་སློབ་སྦྱོང་ག་རེ་གནང་ཡོད་མེད་དང་ཕྱག་ལས་ག་རེ་གནང་ཡོད་མེད་ང་ཚོའི་གཟིགས་མོ་བ་ཚོ་ལ་ཡང་། སོང་ད་ལ་རྩ་བའི་ད་ལྟ་ང་རང་གི་ད་རྒྱབ་ལྗོངས་འདྲ་བོ་ཞིག་ངོ་སྤྲོད་འདྲ་བོ་ཞུས་པ་ཡིན་ན་ང་རང་ད་ལྟ་སྐྱེས་ས་དེ་ད་སྦེལ་ཀོབ་ཆགས་བསྡད་ཀྱི་འདུག། ཨ་ནི་དེ་ནས་ད་ལྟ་གཞི་རིམ་དང་ད་ལྟ་འབྲིང་རིམ་གྱི་སློབ་སྦྱོང་དེ་ད་ལྟ་སྦེལ་ཀོབ་གཏན་འཇགས་སློབ་གྲྭ་དེ་ནས་འདུག་སེ་བྱས། ཨ་ནི་འཛིན་གྲྭ་དགུ་པ་བར་དུ་ང་མ་གིར་སྦེལ་ཀོབ་ཀྱི་སློབ་གྲྭ་ལ་འདུག་སེ་བྱས། ཨ་ནི་དགུ་པའི་རྗེས་ལ་ད་ལྟ་ང་རང་ཚོ་རྩ་བའི་ངེད་ཀྱི་ད་ལྟ་ཨ་ཅག་ད་ལྟ་ཝཱ་ར་ཎ་སི་ལ་འདུག་སེ་བྱས་ནས་སློབ་གཉེར་གནང་བཞིན་པ་རེད། ཨ་ནི་ཅིག་ནང་མི་རེད་ཁྱིམ་ཚང་གི་ངོས་ནས་ཡིན་ནའི་གི་ད་ལྟའི་གི་ག་རེ་བོད་ཀྱི་ཆོས་དང་རིག་གཞུང་དང་དེ་ཚོ་ལ་ཡང་ཨ་ནི་ཅིག་ཐུགས་སྣང་ཆེན་པོ་ཡོད་དུས་ག་ནི་ང་ཚོའི་གི་སྐད་ཡིག་དང་རིག་གཞུང་དེ་ཚོ་གོང་འཕེལ་ཆེད་དུ་ད་ཝཱ་ར་ཎ་སི་འགྲོ་ན་ཡག་པོ་ཡོད་རེད་གསུངས་རེད། དེ་ཡིན་དུས་ག་ནི་ང་འཛིན་གྲྭ་དགུ་པ་ཐོན་རྗེས་ད་ལྟ་1992ལ་ནི་ང་ཝཱ་ར་ཎ་སི་ལ་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་འདུག་སེ་ནས་འཛུལ་ཞུགས་བྱས་ཡིན། འཛུལ་ཞུགས་བྱེད་དུས་ག་ནས་རྩ་བའི་ད་ལྟ་དེ་འདྲ་རེད་ཤག། ད་ལྟ་ཝཱ་ར་ཎ་སི་ལ་རྩ་བའི་ད་འཛིན་གྲྭ་བརྒྱད་པ་ཐོན་ནས་ཡར་འཛུལ་ཆོག་གི་འདུག། དེ་ནས་ང་འཛིན་གྲྭ་དགུ་པ་ཐོན་པ་ཡིན་ནའི་གི་ཡི་གེ་ལ་ཡ་ཨ་ནི་ད་ལྟ་དབུ་མ་འོག་མ་ལོ་རིམ་གཉིས་བྱས་ནས་ལོ་རིམ་དང་པོ་དང་གཉིས་པ་དེ་འཛིན་གྲྭ་དགུ་པ་དང་10པའི་ཚད་གཞི་འདྲ་བོ་བྱས་ནས་འདུག་བྱས་ནས། རྩ་བའི་ད་ནང་དོན་རིག་པ་རེད། དེ་ནང་བཞིན་གྱི་ད་ལྟ་སྐད་ཡིག་རེད། བོད་ཀྱི་ལོ་རྒྱུས་རེད། དེ་འདྲས་བྱས་ནས་ད་ལྟ་ལོ་གཉིས་འདུག་སེ་སློབ་སྦྱོང་བྱས་ཡིན། ཨ་ནི་ད་ལྟ་1995ལོ་ལ་ད་ལྟ་རྩ་བའི་ད་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་ནང་དོན་རིག་པ་དང་དེ་མིན་གྱི་ད་ལྟ་རིག་གནས་ཆེ་བ་ལྔ་དེ་ཚོའི་གི་སློབ་སྦྱོང་བྱེད་ཡ་གི་ཅིག་གཙུག་ལག་སློབ་གཉེར་ཁང་རེད་འདུག། སྐབས་དེ་དུས་ད་ལྟ་གསོ་བ་རིག་པའི་སྡེ་ཚན་དམིགས་བསལ་གྱི་མི་འདུག། དེ་ཡིན་དུས་1995གི་ཨ་ནི་ལོ་ལ་ད་ལྟ་དེ་ཅིག་སྨན་དང་རྩིས་ཀྱི་སྡེ་ཚན་འདུག་ཟེར་ནས་གསར་འཛུགས་གནང་བཞག། དེ་ཡིན་དུས་ག་ནས་ང་རང་གིས་ད་ཅིག་གི་གསོ་བ་རིག་པ་གཞུང་ལ་རྩ་བའི་ད་བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་ལ་ཅིག་དོ་སྣང་དང་དབྱིངས་ཡོད་དུས་ག་ནས་ད་གསོ་བ་རིག་པ་ལ་དེ་ང་ཚོ་གི་ཅིག་གི་རང་ཉིད་གཅིག་པོ་མ་ཡིན་པ་རང་བྱས་གཞན་བྱས་ཨ་ནི་སྤྱི་ཚོགས་བྱས་མི་རིགས་བྱས་ཆ་ཚང་གི་ད་ཅིག་གི་སློབ་སྦྱོང་བྱེད་པའི་གི་སློབ་སྦྱོང་བྱས་པ་དེ་ཡང་ཆ་ཚང་ཅིག་ལ་ཕན་ཐོགས་ཡ་གི་དེ་ཡིན་དུས་ཨ་ནི་དེ་ཡང་ཅིག་གི་ཚེ་འདི་དང་ཕྱི་མ་བྱས་ནས་ཚང་མ་ལ་ཡ་དུ་ཕན་ཐོགས་ཀྱི་ཅིག་ཡོད་དུས་ག་ནས་ང་རང་གི་ད་འདུན་པ་འདྲ་བོ་ཞིག་དེ་འདྲས་བྱུང་སོང་། འདིའི་སྒང་ལ་ང་རང་གི་ད་ལྟ་སྐབས་དེ་དུས་ཨ་ཅག་མ་གི་ཝཱ་ར་ཎ་སི་ལ་ཡོད་དུས་ག་ནས་ཨ་ནི་ད་འཛིན་གྲྭ་10པ་ཐོན་རེད། དེ་ཡིན་དུས་ག་ད་གསོ་བ་རིག་པའི་སྡེ་ཚན་བྱས་དེ་འདྲས་བཙུགས་ཡོད་དུས་ག་ནས་ཁྱེད་རང་ཡང་དེ་འདྲས་ལ་དབྱིངས་ཡོད་པ་ཡིན་ན་འཛུལ་ན་འགྲིག་གི་རེད་གསུང་གི་འདུག་ར། དེ་འདྲས་ལམ་སྟོན་གནང་བ་ནང་བཞིན་གྱི་ད་ང་རང་གི་ཅིག་གི་སྐབས་དེ་དུས་ཞེ་པོ་ཅིག་གི་ད་འཛིན་གྲྭ་10པ་ཐོན་པའི་གི་སློབ་ཕྲུག་ཡིན་དུས་ག་ནས་ད་ཤེས་རྒྱ་ག་རེ་མཐོང་རྒྱ་ཐོས་རྒྱ་དེ་འདྲས་ཆེན་པོ་ཡོད་མ་རེད། དེ་ཡིན་ནའི་གི་བོད་པའི་གི་ཆོས་དང་རིག་གཞུང་དེ་ཚོ་ལ་དབྱིངས་ཡོད་དུས་ག་ནས་ནི་ང་རང་གིས་ད་ལྟ་སྨན་བོད་པའི་སྨན་གྱི་སྦྱང་ཡས་ཀྱི་དེ་འདྲའི་ད་ཐོག་མ་འདྲ་བོ་ཅིག་འདུག་སེ་ཆགས་བསྡད་ཀྱི་ཡོད་ཞུ་ཡས་ཡིན། ཡང་མ་གི་ལ་ཡ་སློབ་གྲྭ་ནང་ད་མ་གི་ང་ཚོ་ཝཱ་ར་ཎ་སི་དེ་འདྲ་རེད། སྐབས་དེ་དུས་ག་ནས་འཛིན་གྲྭ་10པ་འཛུལ་བ་ཡིན་ན་ཨ་ནི་སློབ་གྲྭའི་གི་དུས་ཡུན་དེ་ད་ལྟ་གསོ་བ་རིག་པའི་སྦྱང་ཡས་དུས་ཚོད་དེ་ལོ་7འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་མ་གི་ལ་ཡ་95ནས་བྱས་ནས་2001བར་དུ་ང་ཚོ་ད་ལྟ་ཐི་ཨོ་རི་ཟེར་ནས་རེད། གཞུང་ལུགས་སྦྱང་ཡ་དེ་རེད། ཨ་ནི་དེ་ནས་ཅིག་2002ལོ་ལ་ང་ཚོ་ད་ལྟ་ཟླ་བ་6ཕྱི་ལོགས་ལ་ཉམས་གསོ་བྱེད་ཡ་བྱས། ཟླ་བ་6དེ་ནི་སོ་སོའི་ནང་གི་སློབ་གྲྭ་རང་ལ་འདུག་སེ་ཉམས་གསོ་བྱེད་ཡ་བྱས། འོ་དེ་འདྲས་བྱས་ནས་ལོ་གཅིག་ཉམས་གསོ་བྱས་ནས་2002ལ་ང་ད་ལྟ་བོད་ཀྱི་གསོ་བ་རིག་པའི་གི་སྤྱི་བཏང་ནས་ད་ལྟ་ཌིག་རི་ལ་ཞུས་པ་ཡིན་ན་ད་སྨན་པ་བཀའ་10པ་དུས་རབས་པ་ཨ་ནི་དུས་རབས་པ་བྱས་བཀའ་10པ་དེ་ནས་རབ་འབྱམས་པ་འབུམ་རམས་པ་བྱས་ནས་འདུག་སེ་ཡར་འགྲོ་ཡ་ཡོད་རེད། དེ་ཡིན་དུས་ད་ང་ཚོ་འདྲ་པོ་བྱས་པ་ཡིན་ན་ཝཱ་ཎ་གཙུག་ལག་སློབ་གཉེར་ཁང་དེ་བཀའ་10པའི་སློབ་གཉེར་ཁང་ཚད་ལྡན་འདྲ་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ནས་ད་སློབ་གཉེར་ཁང་མ་ནས་ཐོན་དུས་ག་ནས་བཀའ་10པའི་སློབ་གཉེར་འདུག་སེ་ནས་2002ལ་འདུག་སེ་ཐོན་རེད། དེ་ནས་ང་མ་གི་ཝཱ་ར་ཎ་སི་རང་ལ་ད་ལྟ་ལོ་གསུམ་རིང་ག་ལ་ད་ཉམས་ཞིབ་ལས་རོགས་བྱས་ནས་རེད། སྐབས་དེ་དུས་ང་ཚོ་ད་ལྟ་གསོ་བ་རིག་པ་དང་ཨ་ནི་ད་ལྟའི་གི་སཾ་སྐྲྀཏ་དང་བོད་ཡིག་ཐོག་ནས་ད་ལྟའི་སྨན་གྱི་ཚིག་མཛོད་ཞིག་བཟོས་བཞིན་པ་རེད་ཤག། དེ་དུས་ག་ནས་དེའི་ནང་ལོགས་ལ་ཨ་ནི་ཉམས་ཞིབ་ལས་རོགས་ཀྱི་ད་ལྟ་ལས་ཀ་འདུག་སེ་བྱས་ནས་ཡོད་རེད་གསུང་གི་འདུག། དེ་ཡིན་དུས་ལོ་གསུམ་རིང་ག་མ་གི་ལ་རི་སརཆ་ཨེ་སིས་ཊེན་ཊ་ལབ་ནས་མ་གི་ཌིག་ཤ་ན་རི་ཚིག་མཛོད་སྡེ་ཚན་ནང་ལ་འདུག་སེ་བྱས་ནས་ལོ་གསུམ་ལས་ཀ་བྱས་ཡིན་ར། དེ་ནས་ད་ང་རང་ཚོ་གི་སྤྱི་བཏང་འགྲོ་སྟངས་འདྲ་བོ་རེད། ད་སློབ་གྲྭ་ཐོན་དེ་འདྲས་བྱེད་དུས་ད་ཁྱིམ་ཚང་ཟིན་ཡ་དང་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཆགས་དུས་ག་ནས་ད་ཁྱིམ་ཚང་ཟིན་རྗེས་ད་ངའི་གི་ད་ལྟ་དེ་བཟའ་ཟླ་རོགས་པ་ཡིན་ནའི་གཞུང་ཞབས་ཆགས་བསྡད་ཀྱི་ཡོད་ར། དེ་ཡིན་དུས་ད་མ་གི་ཝཱ་ར་ཎ་སི་ལ་ཡང་ཏོག་ཙམ་ཅིག་གི་ད་སྤུ་གུ་ག་རེ་དེ་འདྲས་ཡོད་དུས་ག་ནས་ཅིག་ཚ་བ་ལུང་པ་ཅིག་དཀའ་ངལ་འདྲ་བོ་ཞིག་འཕྲད་སོང་། དེ་ཡིན་དུས་ག་ནས་ང་ཝཱ་ར་ཎ་སི་ནས་འདུག་སེ་ནས་ཡར་རྡ་རམ་ས་ལ་ལ་འདུག་སེ་ནས་འབྱོར། རྡ་རམ་ས་ལ་ལ་ད་2006ནས་དྲུག་གི་དབྱར་ཁ་ནས་བྱས་ནས་རྡ་རམ་ས་ལ་འདུག་བྱས། དེ་ནས་ད་ལྟ་གསོ་བ་རིག་པའི་ལྷན་ཚོགས་ལ་ད་ལྟ་ཉམས་ཞིབ་པ་ཅིག་དགོས་ཀྱི་འདུག་གསུངས་བྱས། སྐབས་དེ་དུས་ད་གསོ་བ་རིག་པའི་གི་བསླབ་གཞི་རྩ་འཛིན་དེ་ཚོ་ཆ་ཚང་བསྒྲིགས་པའི་གི་དུས་ཚོད་འདྲ་བོ་རེད་ཤག། དེའི་སྒང་ལ་ནི་ཅིག་ཉམས་ཞིབ་ཟླ་བ་གསུམ་རིང་ག་བྱས། དེ་ནས་ད་མུ་མཐུད་ནས་བྱས་ནས་ད་གསོ་བ་རིག་པའི་ལྷན་ཚོགས་ཀྱི་རྒྱུན་ལས་རེད། དེ་ནང་བཞིན་སྐབས་གཉིས་རིང་ག་ལ་འདུག་བྱས་ནས་དྲུང་ཆེ་གི་ལས་ཀ་འདུག་ཞུས་ཡིན། ད་ད་ལྟ་ཡིན་ན་གསོ་བ་རིག་པའི་གི་ད་ལྷན་ཚོགས་ཀྱི་ཚོགས་གཙོ་ལ་འདུག་བྱས་ནས། ད་ག་ལོར་མང་མོས་ཀྱི་འདུག་སེ་འདེམས་ཐོན་གནང་བྱས་ད་ལྟའི་ཆ་ལ་ད་ཚོགས་གཙོའི་གི་མིང་འདུག་སེ་འཁྱེར་བྱས་ད་ལྟ་འདུག་སེ་ཞབས་ཞུ་སྒྲུབ་བཞིན་པ་ཡིན། འདི་དང་ཆབས་ཅིག་ན་ནིང་ད་ལྟ་ཉིས་སྟོང་འདི་ལོ་ལ་རེད། 2019ལ་ད་ལྟ་རྩ་བའི་ད་སྐུ་མདུན་གྱིས་ད་ཅིག་1960ནས་ཟིན་ནས་ད་བཀའ་སློབ་རབ་དང་རིམ་པའི་ནང་ལོགས་རེད། སྨན་རྩིས་ཁང་སློབ་སྟོན་སྨན་པ་ཚོ་ལ་བཀའ་སློབ་གནང་བའི་ནང་ལོགས་ལ་འདི་རེད་ཤག་ཅིག་ང་རང་ཚོ་གི་བོད་ཀྱི་གསོ་བ་རིག་པ་འདི་ལ་གཞུང་ལུགས་ཀྱི་ཐོག་ནས་རེད། ལག་ལེན་གྱི་ཐོག་ནས་གང་ཅིའི་ཐད་ནས་ད་ཅིག་ནད་པ་ལ་དངོས་སུ་ཕན་ཐོགས་ཡོང་གི་ཡོད་རེད། དེ་ཡིན་ནའི་གི་དེ་ཚོ་ཅིག་ཕྱི་ལུགས་དང་མཉམ་པོ་ཟུང་འབྲེལ་གྱི་ཐོག་ནས་དེ་སྨན་བཅོས་བྱེད་ཡ་དེ་གལ་ཆེན་པོ་འདུག་ཟེར་ནས་བཀའ་སློབ་མང་པོ་ཅིག་ཕེབས་ཤག་དེ་ཡིན་དུས་ག་ནས་ད་བོད་མིའི་སྒྲིག་འཛུགས་ཀྱི་ད་འཕྲོད་བསྟེན་ལས་ཁུངས་ནས་རེད། བསྐྱར་ཞིབ་ཚོགས་འདུ་མང་པོ་ཚོགས་ཡོད་རེད། དེ་ནང་ལ་ད་དགོངས་འཆར་མང་པོ་ཕེབས་ཡོད་རེད། དེ་འདྲའི་གི་བརྒྱུད་རིམ་ཅིག་ནང་ལོགས་ནས་ད་ད་ལྟ་ཟུང་འབྲེལ་གྱི་སྨན་བཅོས་འདུག་ཟེར་ནས་2019ལ་དངོས་སུ་འདུག་ཟེར་ནས་གསོ་བ་རིག་པའི་སྨན་པ་ཅིག་དགོས་ཀྱི་འདུག་ཟེར་ནས་གསུངས་པ་ནང་བཞིན་ད་ད་ལྟ་ཟུང་འབྲེལ་གྱི་སྨན་བཅོས་ཀྱི་ལས་གཞི་འདིའི་གི་ད་འབྲེལ་མཐུད་ཟེར་ནས་རེད། ད་འགན་ཅིག་འགན་འདྲ་བོ་ཅིག་ལེན་བྱས་འདུག་ཟེར་ནས་ད་ལྟའི་ཆ་ལ་འོ་འདུག་ཟེར་བསྡད་ཡོད། ད་ད་ལྟ་ཁ་སང་སྤྱི་ཟླ་3པ་ནས་ཟེར་ནས་ད་རྒྱ་གར་ནང་ལོགས་ལ་ཡ་ད་ལྟའི་གི་ཏོག་དབྱིབས་གཉན་རིམས་19དེ་ཅིག་ཁྱབ་གདལ་ཆེན་པོ་འགྲོ་ནས་ད་ད་ལྟ་ཅིག་ལས་དོན་ཚོགས་ཆུང་འདུག་ཟུར་འཛུགས་གནང་རེད། ཚོགས་ཆུང་ནང་ལ་ཡིན་པ་ཡིན་ནའི་ང་ད་ལྟ་བོད་ལུགས་ཀྱི་སྨན་པ་ཅིག་ཆགས་བསྡད་དུས་ག་ནས་ད་ལྟའི་གི་ཏོག་དབྱིབས་གཉན་རིམས་19དེའི་གི་ད་ཅིག་གསར་འགོད་འབྲེལ་མཐུད་པ་འདི་གནང་དགོས་ཀྱི་རེད་གསུང་གི་འདུག་དེ་ཡིན་དུས་ད་ད་ལྟ་འདུག་ཟེར་ནས་ཞབས་ཞུ་འདུག་ཟེར་ནས་སྒྲུབ་བཞིན་པ་ཡིན་ཞུ་ཡ་ཡིན། རྒྱབ་ལྗོངས་འདྲ་བ་ཅིག་ལགས་སོ། སྨན་པ་ཚེ་རིང་མཚམས་གཅོད་ལགས། ད་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ད་ག་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། ཨ་ནི་ང་ཚོའི་ལས་རིམ་ནང་ལ་ཡ་ཕེབས་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། རྣམ་པ་ཚོ་ང་ཚོ་ལས་རིམ་གཟིགས་པ་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་མཇལ་ཡོང་།